ཉེ་ཆར་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཧི་མ་ཅལ་པྲ་དེཤ་གི་མང་ཇ་ཟེར་བའི་གྲོང་གསེབ་ནང་དྲག་ཆར་བབས་པའི་རྐྱེན་གྱིས་སུ་རེཤ་ཀུ་མར་གྱི་ནང་གཏོར་བཤིག་ཕྱིན་འདུག། बिजली तो थी नहीं, फिर གློག་མེད་པ་ཆགས་སོང་། ང་ཚོས་གློག་ཞུ་འཁྱེར་ནས་བལྟས་དུས་ཁང་མིག་ཚང་མའི་ནང་ལ་སེར་ཀ་ཁེབས་པ་རྣམས་ཆེ་རུ་འགྲོ་བཞིན་འདུག། དེ་ནས་ཞོགས་པ་ཆགས་སྐབས་ཁང་པ་ལོག་སོང་། नहीं, शुरू हो गई। ཉེ་འགྲམ་དུ་ཡོད་པའི་གྲོང་གསེབ་གཞན་དུ་ཡང་དེ་འདྲ་བའི་གཏོར་བཤིག་བྱུང་ནས་གྲོང་གསེབ་པ་མང་པོ་གུར་ནང་བསྡད་འདུག་པས། གྲོང་གསེབ་པ་མ་ནི་རམ་གྱིས་རང་བྱུང་གོད་ཆག་གི་གནས་སྟངས་དྲན་གསོ་བྱས་འདུག། बच्चे थे छोटे छोटे, तो वो उठाए। ཕྲུ་གུ་ཆུང་ཆུང་ཁ་ཤས་དང་རྒན་འཁོགས་ཤིག་ལྷག་པ་རྣམས་ང་ཚོས་ཁྲིད་ནས་བྲོས་པ་ཡིན། ང་ཚོ་ས་དམའ་སར་སླེབས་དུས་ཁ་མཐོ་སའི་ས་ཐིམ་བཞིན་པ་དང་ཆར་ཆུ་ནས་སྐེད་པ་བར་དུ་སླེབས་ཡོད་ཙང་ང་ཚོ་གང་སར་བྲོས་པ་ཡིན། भागते भागते। ཁོང་ཚོ་གཙོས་པའི་ནང་མི་བརྒྱ་ཕྲག་མང་པོ་ཆར་དུས་སྐབས་སུ་དྲག་ཆར་བབས་ནས་སྔར་བྱུང་མྱོང་མེད་པའི་གོད་ཆག་འོག་མྱངས་ཡོད་པ་རེད། འདས་པའི་ཟླ་བ་གཉིས་ཀྱི་རིང་ལ་དྲག་ཆར་དང་ཆུ་ལོག་ནང་ལ་མི་བཅུ་གྲངས་འདས་གྲོངས་ཕྱིན་འདུག། གྲོང་སྡེ་ཆེ་ཁག་དང་གྲོང་གསེབ་ཆུང་ངུ་མང་པོའི་ནང་ལ་ཁང་པ་མང་པོ་ལོག་ཡོད་པ་དང་ལམ་ཆད་ཡོད་པར་བརྟེན་གཞུང་གིས་མངའ་སྡེར་གོད་ཆག་འཕྲད་ཡོད་ཅེས་གསལ་བསྒྲགས་གནང་ཡོད་པ་རེད། མི་མང་པོར་ཁྱིམ་མེད་པ་ཆགས་པར་བརྟེན་སྤྱི་ཚོགས་ཞབས་ཞུ་བས་ཁོང་ཚོར་ལྷམ་དང་བཟའ་བཅའ་གོ་སྒྲིག་བྱས་འདུག། སན་སར་ཅཱན་གྱིས་གོད་ཆག་ཚབས་ཆེ་ཤོས་ཤིག་བྱུང་བ་རེད་ཅེས་བརྗོད་འདུག། तो महसूस तो ऐसे हुआ कि དེ་ནི་རང་བྱུང་ཁམས་ཁོང་ཁྲོ་ལངས་པའི་རྟགས་རེད། དྲག་ཆར་བབས་པ་ཡིན་ན་ས་ཐིམ་ཡིན་ན་གསལ་པོ་ང་ཚོས་ཤེས་ཀྱི་མེད། ངས་དེ་འདྲ་ཞིག་ནམ་ཡང་མཐོང་མྱོང་མེད། कि अनहोनी जो है। Journal Nature ཟེར་བའི་དུས་དེབ་ནང་ལ་ཉེ་ཆར་ཞིབ་འཇུག་རྩོམ་ཡིག་བཀོད་དོན་ལ། འཛམ་གླིང་གི་བྱང་ཕྱོགས་ཕྱེད་གོ་ལར་ཚ་དྲོད་ཆེ་རུ་འགྲོ་བའི་རྐྱེན་གྱིས་གངས་ཉུང་བ་དང་ཆར་པ་འབབ་རྒྱུ་མང་དུ་འགྲོ་བཞིན་ཡོད་པ་རེད། ཞིབ་འཇུག་རྩོམ་འབྲི་མཁན་མོ་ཧ་མད་ཨོམ་བྷ་ཊི་ཡིས་དེ་འདྲའི་གནས་སྟངས་ལ་བརྟེན་ནས་རི་རྒྱུད་ས་ཆ་ནས་ཉེན་ཁ་ཆེ་བ་ཡོད་རེད་ཅེས་བརྗོད་འདུག། Rainfall, unlike snowfall, གངས་དང་བསྡུར་ན་ཆར་པ་ལ་བརྟེན་ནས་ཆུ་ལོག་དང་ས་རུད་ས་བཅུད་ཤོར་རྒྱུ་སོགས་ཉེན་ཁ་ཆེ་བ་ཡོད་པ་རེད། རི་རྒྱུད་དུ་ཆགས་པའི་སྤྱི་ཚོགས་དེ་ཚོས་གནམ་གཤིས་འགྱུར་ལྡོག་འགྲོ་བཞིན་པ་གང་ཟག་དང་པོའི་མྱོང་བ་བྱུང་ཡོད་པ་དང་། ཁོང་ཚོས་ཟེར་ན་དགུན་ཁར་གངས་ཉུང་བ་དང་དབྱར་ཁར་ཆར་པ་མང་པོ་འབབ་ཀྱི་ཡོད་པ་རེད། ཞིབ་འཇུག་རྩོམ་འབྲི་མཁན་ཨོམ་བྷ་ཊི་ཡིས་རི་རྒྱུད་གཞན་ལས་ལྷག་པར་ཧི་མ་ལ་ཡའི་རི་རྒྱུད་གསར་པ་ཡིན་པའི་རྐྱེན་གྱིས་ཆར་པས་དཀའ་ངལ་བཟོ་རྒྱུ་ཉེན་ཁ་ཆེ་བ་ཡོད་རེད་ཅེས་བརྗོད་འདུག། Also, there is a higher rate of melting glaciers. ད་དུང་འཁྱགས་རོམ་བཞུ་རྒྱུའི་ཚད་གཞི་ཡང་མཐོ་བ་ཡོད་ཙང་ཕྱོགས་གཉིས་མཉམ་དུ་བསྡོམས་པའི་སྐབས་ལ་ཆུ་ལོག་དང་ས་རུད་རྒྱུག་པའི་ཉེན་ཁ་ཆེ་བ་ཡོད་པ་རེད། རྒྱུ་མཚན་གཉིས་ལ་བརྟེན་ནས་ཧི་མ་ལ་ཡ་ནི་གོ་ལའི་གནམ་གཤིས་ཚ་དྲོད་ཆེ་རུ་འགྲོ་བ་དང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འཕྲད་ཉེན་ཆེ་བའི་ས་ཁུལ་གཙོ་བོ་ཞིག་རེད། That, you know, are vulnerable to global warming and climate change impacts. རི་རྒྱུད་ས་ཆར་ཁང་པ་ཐོག་བརྩེགས་ཅན་གྱི་འཛུགས་སྐྲུན་མགྱོགས་པོའི་སྒོ་ནས་བྱེད་རྒྱུ་དང་ལམ་ཁ་བཟོ་རྒྱུ་ནི་གཅིག་ནས་ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལ་ཡག་པོ་ཡོད་ཀྱང་དཀའ་ངལ་སྡུག་ཏུ་བཏང་གི་ཡོད་པར་བརྟེན་ཡུན་གནས་ཐུབ་པའི་ཡར་རྒྱས་གཏོང་དགོས་རྒྱུའི་འབོད་སྒྲ་བསྒྲགས་མཁན་མང་པོ་ཡོད་པ་རེད། ཧི་མ་ལ་ཡའི་རི་རྒྱུད་ས་ཆར་མི་ཐོག་མང་པོའི་རིང་ལ་སྡོད་མཁན་ཚོས་ད་ཆ་སོ་སོའི་ཕ་ས་ཕ་ཡུལ་ལ་ས་གཞི་བདེ་འཇགས་ཚོར་གྱི་མེད་པ་མ་ཟད། ཡང་བསྐྱར་ཁོང་ཚོ་ས་ཆ་འདིར་འཚོ་གནས་བྱེད་ཁག་པོ་ཆགས་འདུག། གང་ཡིན་ཟེར་ན་གཙང་པོ་མ་སླེབས་བར་གྱི་ཁང་པ་དང་ལམ་ཁ་ཚང་མ་གས་པ་དང་ས་ཡང་ཐིམ་ཡོད་པ་རེད། རྒྱ་གར་ཁུལ་གྱི་ཧི་མ་ལ་ཡའི་གྲོང་གསེབ་དང་གྲོང་རྡལ་མང་པོར་གོད་ཆག་འཕྲད་ཡོད་པར་བརྟེན་ཉེན་ཁ་མེད་པའི་སྒོ་ནས་སྡོད་སྒར་ཐོབ་ཁག་པོ་ཆགས་སྲིད་པ་རེད་འདུག། ཨན་ཇི་ན་ཕ་སི་རི་ཅ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།